རྒན་པ་ཟེར་འདི་སྤྱིར་བཏང་དང་པོ་ནས་ཅིག་དེ་ད་བོད་ནས་ཁོ་རང་མ་རྒན་འདྲ་པོ་དེ་བོད་ལ་ཡོད་རེད་ད། བོད་ལ་འགྱོ་ཅེ། བོད་ལ་ད་རུ་ཐོག་ཟེར་དེ་རུ་ཐོག་རྒན་པ་ཟེར་མཚན་ཐོགས་ཡ་འདྲ་པོ་དེ་ཅིག་དེ་རེད་ད། ད་བོད་ལ་སྟོད་མངའ་རིས་ཕྱོགས་ལ་རུ་ཐོག་ཟེར་ས་ཆ་ཅིག་འདུག་བ། འོ་དེ་ན་ད་རྒན་ཡོད་མི་དེ་རྒན་པ་ད་འདི་བྱས་ནས་དེ་ནས་བྱས་ནས་དེ་ལ་རུ་ཐོག་རྒན་པ་ཟེར་མིང་ཐོགས་ཀྱི་འདུག་དེ་ནས་བོད་ནས་ཁོ་རང་ཡང་དེ་ནས་ཅིག་འདི་རུ་ཐོག་འདི་རུ་ཐོག་རྒན་པ་འདི་ག་རེ་ཟེར་ན་སེ་ར་བྱེས་ཀྱི་ཁོངས་གཏོགས་ཡིན་པ་ཅེ། སེ་ར་བྱེས་བྱས་ནས་བོད་ནས་ཡང་ཁོ་རང་དེ་ནས་རུ་ཐོག་མཁན་པོ་དེ་སེ་ར་བྱེས་ནས་རང་ཡང་བཏང་འདུག་དེ་འདྲའི་ཅིག་རྒན་པ་ཅིག་རེད་འདུག་རེད། དེ་ནས་དེ་འདྲའི་རྒན་པ་ཅིག་ནས་ཕྱིས་སུ་འདི་བཙན་རྒྱལ་ཚེ་ལྷ་དབང་ནས་དེ་ནས་རུ་ཐོག་གི་ད་སྟོད་མངའ་རིས་ཕྱོགས་མི་མང་མང་ཆེ་དེ་འདི་ཡི་གེ་ཡོད་རྒྱུ་དེ་ཚོ་ལ་དྭགས་ལ་འདུག་བ། དེ་ནས་ལ་དྭགས་ལ་དེ་འདྲའི་ཡོད་ཡི་སྐབས་སུ་དེ་ནས་འདི་རྒན་པ་དེ་ག་རེ་ད་གསལ་པོ་ཞིག་ར་ཧ་གོ་མ་སོང་། དེ་ཡིན་ན་རྒྱ་ཆོས་ནང་ལ་ཅིག་རེད་ལབ་གི་འདུག་དེ་འདྲའི་ཅིག་བྱས་ནས་ད་བླ་རྒན་ཁ་ཤས་ཅིག་ད་བོད་ནས་དེ་ལ་ཕར་ཡོང་དུས་བླ་རྒན་ཁ་ཤས་ཅིག་དེ་འདྲའི་ཅིག་འདི་ལ་འཛུལ་ཞུགས་བྱས་དེ་འདྲའི་ཅིག་བྱས་ཡིན་ས་རེད། དེ་དེ་འདྲའི་ཅིག་མ་འདི་བྱས་མཐའ་མ་ལ་ད་2019ལོ་ལ་ད་འདི་ལ་དེ་ཅིག་ཚང་མ་ལ་ད་སེ་ར་བྱེས་ལ་བདག་པོ་རྒྱག་རེ་བྱས། སྤྱིར་བཏང་ནམ་རྒྱུན་ཁོངས་གཏོགས་འདྲ་པོ་དེ་ཁོ་རང་ཅིག་དེ་རུ་སེ་ར་བྱེས་ཀྱི་ཁོངས་གཏོགས་ཡིན་པ་ཅིག་ད་འདི་ལ་བླ་རྒན་ཁ་ཤས་འདི་ལ་དེ་འདྲའི་ཅིག་རྒྱག་བཞག་པ་ཅིག་ད་2019ལོ་ཡིན་མཁན་ཡོངས་རྫོགས་ལ་ད་ཆ་ཚང་ཚང་གི་སེ་ར་བྱེས་ཕེབས། ད་ད་ལྟ་ནས་ཆ་བཞག་པ་ཡང་ཡིན་ན་དེ་ནས་མཁན་པོ་ཕྱག་མཛོད་ད་ནི་ལམ་གང་ག་ཅིག་ད་གང་ག་ཞབས་ཞུ་ཞུ་ཆ་ཚང་དེ་ནས་སེ་ར་བྱེས་གྲྭ་པ་དེ་འདྲ་ཡང་བཏང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ད་ཅི་དེ་རེད། དགེ་བའི་ཆོས་བརྒྱུད་ལ་བཤད་ན་དགེ་ལུགས་རེད་དོ་རེད། འདི་ད་ད་བོད་ནས་དང་པོ་དགེ་ལུགས་ཅིག་འདི་ལ་དེ་ག་དགོས་དོ་ཅི། ད་འདི་ལ་ནང་དེ་གཙོ་བོ་ནི་ད་ང་ཚོ་ནང་གི་ད་དགེ་ལུགས་ཡིན་ན་རེད། ནང་པ་སངས་རྒྱས་ག་འདྲ་ཅིག་ནི་གཙོ་བོ་སྟོན་ཚུལ་དེ་ཐུབ་དབང་རེད་དོ་རེད། ད་བདག་ཅག་སྟོན་པ་བཅོམ་ལྡན་ཐུབ་དབང་སྐོར་ཅིག་འོ་གཙོ་བོ་དེ་ཅིག་ཐུབ་དབང་སྐོར་ཅིག་རེད། ད་ནང་གི་དེ་ཅི་དེ་འོ་སྲུང་མ་ནི་འཕྲིན་གྱི་དེ་འདྲ་ཅང་ནི་ཆོས་ཞུ་དྲན་པ་ཙམ་གྱི་སྲུང་མ་འདྲ་དེ་ཆོས་ཞུ་དྲན་པ་ཙམ་གྱི་དང་ལྷ་མོ་གཉིས་གཙོ་བོ་ཞིག་དེ་འདྲ་ཅིག་འདྲ་དེ་བཤགས་པ་ལྟ་བུ་རེད། དེ་འདྲ་བཏང་གི་ཡོད་རེད། དེ་གཙོ་བོ་ལ་ད་སྐུ་མདུན་ཐུབ་དབང་སྐོར་དང་ད་འདི་ནི་རྗེ་རིན་པོ་ཆེ་དང་ད་མོ་བྱམས་པ་དང་སོགས་མགོ་རིན་པོ་ཆེ་ཆ་ཚང་དེ་འདྲ་སྐོར་ཅིག་གཙོ་བོ་རེད། གཙོ་བོ་ད་ནང་པ་ག་ཡིན་ན་དེ་ནི་བདག་ཅག་སྟོན་པ་བཅོམ་ལྡན་འདས་བསྟེན་སྲོལ་ཀུན་གཙོ་བོ་རེད། དེ་བདག་ཅག་སྟོན་ཐུབ་དབང་རང་རེད། འདི་འདྲ་ཞིག་དང་གྲྭ་པ་ད་གྲྭ་པ་18ཟེར་བ་ཡོད་རེད། ད་འདི་ལ་འདི་ནི་ད་ལོ་ལྟ་བུ་རེད་ཀྱི་ཅི་དེ་ལ་ཅི་དེ་ལོ་བཞི་པོ་རྒྱག་ནས། ལོ་རེ་རེ་ལ་དགེ་བཤེས་10་10་འདི་ལ་ཞབས་ཞུ་བྱས་ནས་མི་མང་གི་ཞབས་ཞུ་བྱེད་ཀྱིན་འདི་བཏང་གི་ཡོད་རེད། ཕྱག་མཛོད་དང་མཁན་པོ་ལོ་གསུམ་གསུམ་བྱས། དེ་ནས་གཞན་མི་དེ་ཞབས་བརྟན་དུ་འོང་ཉིན་དགེ་བཤེས་དེ་ཚོ་ལོ་རེ་རེ་བྱས། ད་འདི་ལ་གཏན་འཇགས་བྱས་ནས་གྲྭ་པ་ལྔ་ཡོད་རེད། འོ་འདི་རུ་ཐང་དགོན་པ་ཁོ་རང་གཏན་འཇགས་བྱས་ནས་འོ་གྲྭ་རེ་ལྔ་པ་འདི་ཁོ་ཚོ་དེ་ག་རང་བསྡད་བཞག་རེད། བཤད་ད་འདི་ལ་ཡ་ད་གྲྭ་རྒྱུན་རུ་རྙིང་མང་པོ་རེད་དོ། འདི་ག་ས་ག་ནས་ལྷང་འོང་དོ། ད་ཤང་ཐང་དུ་བཤད་ནང་ཉིན་བཤད་ན་སྤྲུལ་ཁ་འཛིན་བཤད་ན་གྲྭ་ཤག་དེ་འདྲས་ཀྱི་སྤྲུལ་ཁ་འཛིན་གྱི་གྲྭ་རྒྱུན་ཅིག་བཤད་ཚོ་གྲྭ་རྒྱུན་ལྔ་དྲུག་ཙམ་ཅིག་རག་སོང་། འོ་དེ་འདྲས་ཀྱི་བཤད་ན་རག་འདི་ལྷང་འོང་དོ། གྲྭ་པ་ཆུང་ཆུང་དེ་འདྲ་སློབ་སྦྱོང་བྱེད་མཁན་དེ་འདྲ་ཞིག་ག་འདི་བྱུང་སོང་ན་སེ་ར་རང་ལ་མར་བཏང་ནས་སློབ་སྦྱོང་དེ་འདྲ་བྱས་ན་སེ་ར་མར་བཏང་དགོས་ཡོད་རེད། འདི་ནས་གྲྭ་པ་གཅིག་གིས་དེ་འདྲ་ཞུ་གི་ཡིན་ན་སློབ་སྦྱོང་མ་འདི། འདི་ནས་ཡང་གཙོ་བོ་ད་ག་རེ་ཟེར་ན་མི་མང་ལ་ད་དཔེ་ནང་ཆོས་ངོ་སྤྲོད་བྱེད་ཡ་དང་ནང་ཆོས་ངོ་སྤྲོད་བྱེད་ཡ་དང་དེ་ནས་མི་མང་ལ་ཞབས་ཞུ་ཞུ་ཡ་དང་དེ་ནས་ཞབས་བརྟན་ག་རེ་བྱེད་ཀྱི་ཡོད་མེད་དང་དེ་ནས་ད་མི་སྐྱེ་རྒྱ་ཞུ་ཡིན་སྐབས་སུ་ད་སྔོན་འགོ་བླ་མ་དེ་ཡང་ཞབས་བརྟན་བྱེད་གི་འགྲོ་ར་དེ་ཚོ་ཆ་ཚང་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་འདྲ་བྱེད་ཀྱི་རེད། དེ་ཕྱི་ད་འདི་ལ་ཡ་དེ་ཕྱི་ད་ང་ཚོ་གཙོ་བོ་དགོན་པ་ནང་ལ། དེ་ནས་དགོན་པ་ཡིན་མིན་ས་དེ་གཞི་གསོ་ཆོ་ག་ཡོད་མེད་ལྟ་དགོས་རེད། འདུལ་བ་ལ་བཤད་པ་ཡིན་ན་ད་གཞི་གསོ་ཆོ་ག་ཟེར་ན་གསོ་སྦྱོང་། དེ་ནས་དགག་དབྱེ། མ་ར་དབྱར་གནས་དགག་དབྱེ་འོ་དེ་ཏག་ཏག་བྱེད་དགོས། དེ་ནས་དེ་ག་རང་ཡོད་རེད། འདི་ལ་གསོ་སྦྱོང་ད་ཚོགས་གི་ཡོད་རེད། གསོ་སྦྱོང་ཚོགས་གི་རེད། ད་དབྱར་གནས་ད་ལྟ་དབྱར་གནས་ཁས་ལེན་ཚར་ས་རེད། དེ་ད་དབྱར་གནས་ད་ལྟ་དགག་དབྱེ་དེ་ཚོ་གཞི་གསོ་ཆོ་ག་འདི་ལ་ཡོད་རེད། ད་གཞི་གསོ་ཆོ་ག་འདི་ལ་ཡོད། དེ་ནས་གཙོ་བོ་ནང་རྒྱལ་ད་དགེ་བཤེས་འདི་ལ་ཞུ་ཉིན་དགེ་བཤེས་10་དང་འདི་ལ་འདི་གྲྭ་པ་ལྔ་དེ་ཚོ་ནང་རྒྱལ་བྱ་བ་ཞིག་དང་འདྲ་བ་དེ་མི་མང་ལ་ཞབས་བརྟན་བྱེད་པ་བྱས་ནས། འོ་དེ་འདྲ་ཅིག་དེ་ཅེས་བྱ་བ་འདི་འདི་ལས་ནང་ལ་ཚོགས་ཡ་དང་དེ་ནས་མར་ལ་མ་ཤེས་ཚོད་དེ་ཆུ་ཚོད་24་དང་ན་མི་མང་གི་ད་དཀའ་ངལ་ག་རེ་ཅིག་འཕྲད་སོང་འདི་ལ་དེ་འདྲ་ཞུ་ཡོང་སྐབས་སུ་ད་དགེ་བཤེས་ཐུགས་སྤྲོ་ད་ཁོ་རང་བར་ཐོག་གཞི་བཞག་བྱས་དེ་ནས་བཏང་། འོ་དེ་འདྲ་བྱས་བཏང་པ་ལྟ་རེ་དེ་འདྲ་བྱེད་ཀྱི་ཡོད་རེད། ད་འདི་ནས་ཡང་གཙོ་བོ་བྱེད་དགོས་བྱས་ནས་ང་འདྲ་ཆ་བཞག་པ་ཡིན་ན་ད་མི་མང་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དང་འོ་དེ་འདྲ་ཞིག་འདི་ལ་ས་ག་ཟླ་བ་ཚེས་ལ་ལྟ་བུ་རེ་གྱིས་མ་ཎི་དུང་ཕྱུར་དུང་འགྲོ་ཚོགས་ཀྱི་ཡོད་རེད། ད་ཅི་ཙམ་ཕྱིན་ཡོད་རེད། དང་འདྲ་དུང་འགྲོ་ཅིག་ཚོགས་ནས་འདི་ལ་ད་ལོ་མ་ཎི་དུང་འགྲོ་ཅིག་ཚོགས་པ་ལ་སྐབས་16པ་ཆགས་བསྡད་ཡོད་རེད། 16། དེ་ནས་མ་ཎི་དུང་ཕྱུར་ཚོགས་ཀྱི་ནི་ད་བོད་ཟླ་3པ་གི་གནམ་གང་ནས་དེ་ནས་བོད་ཟླ་4པ་གི་ཚེས་པ་16་ཡིན་མ་རེད། 15པ་ནས་ཚོགས་ཡོད་རེད། 15པ་ནས་མ་ཎི་དུང་ཕྱུར་དུ་ཚར་སོང་ན་དེ་ནས་དེ་ག་རང་15ཉིན་པོ་ལ་ད་ནང་ཆོས་ངོ་སྤྲོད་ཚང་མ་དུས་སུ་བྱེད་ཡང་དེ་ནས་ཚང་ཚོགས་ཕེབས་དེ་འདྲ་ཚོགས་ཡོད། ཡང་བསྐྱར་ཚོགས་མ་སོང་ན་ཡང་བསྐྱར་དུ་བར་འཐེན་ནས་ཞག་པོ་20་དེ་འདྲ་བྱས། དེའི་ཚོགས་ཡི་སྐབས་སུ་ད་མི་མང་ཆེ་བ་ད་རྒྱ་ཤོག་འདི་ལ་དྭགས་ཡོད་རེད། བོད་པ་ཡོད་རེད། ལ་དྭགས་ཡོད་ཆ་ཚང་ལྷང་རེད། འདི་ལ་བརྟེན་ནས་ཚོགས། འདི་ལ་ཚོགས་བཅོས་ནས་བྱས་བཞག་ནས་ཞོགས་ཀ་ཆུ་ཚོད་9པ་ནས་10པ་བར་དུ་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་ནང་ཆོས་ངོ་སྤྲོད་ཚུར་ཚུར་ཞིག་ལ་དེ་དེ་ག་རང་མ་ཎི་བསགས། དེ་ནས་མ་ཎི་བསགས་ནས་སྲིད་རྒྱ་དང་དེ་ནས་ཉིན་གུང་ཁ་ལག་དེ་ཆ་ཚང་། དེ་ནས་མ་ཎི་སྦྱིན་བདག་བློ་བཟང་རྣམ་སྨིན་གྱི་དེ་འདྲའི་སྦྱིན་བདག་དེ་ཡང་དེ་འདྲའི་གཅིག་ཡོད་རེད། ནང་གི་ལྟ་བུ་དེ་ནས་རྒྱབ་ཤོག་སོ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 ་པ་དེ་ནས་སྒྲོལ་མ་འདི་ན་སྒྲོལ་མ་འབུམ་ཐེར་དེ་འདྲའི་གསོག་པའི་སྐབས་སུ་དེ་ལ་མ་སྒྲོལ་མ་གི་ལུང་དང་དེ་ནས་སྒྲོལ་མའི་གི་འགྲེལ་བཤད་དང་སྒྲོལ་མ་གསོག་ནས་ཕན་ཡོན་དང་དེ་ནས་དེ་ལས་གྲགས་པའི་ནང་ཆེན་ངེས་དྲན་དེ་ནས་རྒྱབ་ཤོག་ལྟ་སྐྱོང་ཉོ་ར། དེ་ནས་སོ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 ་དེ་ནས་དེ་འདྲ་སྐད་ག་དུས་བཏང་སོང་ན་འགྲོ་ཡོད་རེད། དེ་ནས་མི་ཤི་རྐྱེན་ཅན་འདྲ་ཤོད་སོང་ནས་སྔས་མགོ་ལ་ལྷང་བ་རེད་ཅེས་ལབ་སོང་ན་དེ་ག་རང་ཆུ་ཚོད་24་ནས་ད་འདྲ་པོ་ག་འདྲ་བྱུང་དེ་འདྲ་ཅིག་རྒྱུག་གི་ཡོད་རེད། འོ་ནང་གི་འགྲོ་བཞུགས་ཆ་ཤས་བཤད་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ལ་ཡང་ད་བོད་པ་གི་ཡིན་ན་རེད། ལ་དྭགས་ཡིན་ན་དེ་ཚོ་རྒྱ་ཆེན་པོ་ཅིག་ག་དེ་ཡིན་ད་ཞྭ་དེ་དང་ནང་ཆེན་ངེས་དྲན་བྱེད་ཡ་ཟེར་ནི་རེད། དེའི་སྐབས་ལ་མི་མང་པོ་འཛོམས་དེ་མང་པོ་ཞིག་ཡོད་རེད་ད། འོ་དེ་འདྲ་ཡིན་ཙང་ད་གྲྭ་པ་སྐྱོར་རྒྱུ་དེ་དེ་པ་ད་ཞོགས་ཀ་ད་ཆུ་ཚོད་ད་མང་ཆེ་བ་དེ་འདྲ་རེད། ཞོགས་ཀ་ཆུ་ཚོད་6་པ་ནས་ཀ་ཀ་འགྲོ་དགོས་ཆགས་ཀྱི་རེད། ད་ནམ་རྒྱུན་གཞིས་ཆགས་བྲིས་པ་ནི་ཆུ་ཚོད་8་པ་ནས་4་པ་བར་དུ་འགྲོ་བ་ཞིག་སྐད་ཆ་རེད། ད་དེ་དེ་ཡིན་པ་ཅིག་ད་དེ་ལ་ཚགས་མི་འདུག་ན་འོང་དེ་རེད་ཅེས་མི་ཤེས་ཀྱང་དེ་ནས་ག་ཚོད་འགྲོ་སོང་ན་ད་ཞོགས་ཀ་སྔ་པོ་ལ་འཚོགས་ག་ཆུ་ཚོད་6་པ་ལ་འཚོགས་ག་ཡང་དགོང་དག་པ་ཆུ་ཚོད་4་པ་དེ་འདྲའི་ཅན་ད་ཁོ་ཚོས་ལྷ་ཚོས་ཞུ་ནས་གུང་སེང་གཅིག་རང་རང་བཞག་ཡ་ཞོག་མ་སོང་། ད་དེ་འདྲའི་ཅིག་ཚོང་དེ་གུང་སེང་བཞག་བཞག་ན་ག་ཡིན་ཟེར་ན་དེ་ནས་ཁོ་ཚོ་དེ་མི་འགྲོ་ཡ་མི་རག་ཡིན་ཙང་དེ་ནས་དེ་སྲིད་དུ་མི་ཆོག་མི་འདུག་མི་མང་ནི་ཞལ་འདེབས་པ་འདྲ་ད་ཞལ་འདེབས་བཏང་ཐོག་དེ་ཡང་དེ་ནས་ཞལ་འདེབས་ཟེར་རེད། ད་ཀུ་རེ་པ་ཞལ་ཞུ་ཞུ་ཡ་དེ་ད་ཁོ་ཚོ་ཐོག་སྔ་ཕྱི་བྱེད། ཐོག་སྔ་ཕྱི་བྱེད། དེ་ནས་ཐོག་སྔ་ཕྱི་བྱེད་རེད། དེ་ག་རང་ཐོག་བཞི་བཞག་ཞིག་འགྲོ་གི་རེད། ད་མི་ཞིག་རྐྱེན་ཆག་འགྲོ་ཤོད་སོང་ན་དེ་ནས་ད་དུ་ནས་ཞུ་བ་རྒྱག་ཆུ་ཚོད་དེ་རེད། དེ་ནས་མི་དེ་ན་མི་ཅིག་གྲོངས་འདུག་ཤག་དེ་ནས་འགྲོ་གི་འདུག་ཟེར་ན་དེ་ནས་ཕར་ཞུ་བ་རྒྱག་ཆུ་ཚོད་8་ལ་མར་འཐེན་རོགས་བྱེད། ངས་འདི་ལྟར་མི་གྲོངས་ས་དེ་འགྲོ་འོ་དེ་འདྲའི་ཅང་ད་གཙོ་བོ་ཞལ་ཞུ་དེ་འདྲ་རང་བཞག་ནས་འགྲོ་འདུག་ག་དེ་འདྲ་ཞིག་འགྲོ་གི་ཡོད།